རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ང་དེ་རིང་འདི་ནས་ར་ད་ཡུས་ཧྲུའུ་ཁུལ་རྒྱ་གྲམ་དམར་པོ་ཚོགས་མི་གི་དང་བླངས་པ་ཞིག་ཟེར་དེ་ནི་ར་ཁྱེད་རྣམ་པ་ལ་སྦྱིན་པ་རྣམ་གསུམ་མཛོད་ནི་ར་ད་སྐད་ཆ་བཤད་ཁྱེད་རྣམ་པ་ལ་ཞུ་བསམ་སོང་། དེ་སྤྱིར་བཏང་ང་ཚོ་གི་གཞུང་གི་ནང་ནས་ན་སྦྱིན་པ་རྣམ་གསུམ་མཛོད་དུས་ང་ཚོ་ཟང་ཟིང་གི་སྦྱིན་པ། ཆོས་ཀྱི་སྦྱིན་པ། དེ་ནས་མི་འཇིགས་པའི་སྦྱིན་པ་རྣམ་པ་གསུམ་ད་ལས་དེའི་ནང་ནས་ར་ང་ཚོ་གི་ད་ང་གི་བསམ་དེ་རིང་བཤད་རྒྱུ་དེ་མི་འཇིགས་པའི་སྦྱིན་པ་ནང་ནས་རེད་ད་བསམ་བསམ་འདྲ་ཅིག་ད། དེ་ནས་དེ་ཆི་རེད་ཟེར་ན་དེའི་ནང་ནས་རྣམ་པ་གསུམ་ད་གཅིག་ང་ཚོ་གི་ཕུང་པོ་སྦྱིན་པ་གཏོང་རྒྱུ་ད། དེ་ནས་གཉིས་ང་ཚོ་གི་དབང་པོ་དང་དོན་སྣོད་སྦྱིན་པ་གཏོང་རྒྱུ། གསུམ་ང་ཚོ་གི་ཁྲག་སྦྱིན་པ་གཏོང་རྒྱུ། དེ་རྣམ་པ་གསུམ་རེད་ད། དེ་ནས་དེ་སྦྱིན་པ་གཏོང་དུས་ད་ཆི་འདྲ་ངི་གེ་ཆོག་བཟོ་དགོས་ལ་ངི་གེ་མི་མ་ཤི་དུས་ནས་ཆི་རོགས་སྦྱིན་པ་གཏོང་དགོས་ནོ་བསམ་བསམ་འདྲ་ཅིག་ཡོད་རེད་ལེ། ཡིན་ན་ཡང་ང་ཚོ་གི་ས་གནས་ནས་ང་གི་མིག་མཐོང་ལག་ཟིན་གི་དེ་འདྲ་རེད་བསྡད་པ་གི་ང་ཚོའི་ས་གནས་ནས་ད་བུད་མེད་ཅིག་གི་མོ་གི་ཉེ་འབྲེལ་རྩ་གསུམ་ཅི་ཡང་མེད་པ་གི་ཨ་ཉོ་རེད་ལ། དེ་ནི་མཁལ་མ་མི་ལོ་ལ་རེད་ནི་མོ་གི་མཁལ་མ་ཁ་ཡ་སྦྱིན་པ་གཏོང་གི་དེ་ལ་དེ་འདྲ་འདྲ་ཡིན་ན་དངོས་གནས་ཧ་ཅང་རླབས་ཆེ་བའི་བྱ་བ་ཅིག་རེད་ད་བསམ་བསམ་འདྲ་ཅིག་དེ་འདྲ་ཅིག་ད། དེ་ནི་ནམ་རྒྱུན་ང་ཚོ་གི་ད་སྤྱི་ཚོགས་ཁྲོད་ལ་ཆི་བཟོ་དགོས་ལ་ཡོད། རིགས་རྒྱུད་ཆེ་ཡ་དེ་ཁྲག་སྦྱིན་པ་གཏོང་རྒྱུ་རེད་ལ། དེ་ནས་ཁྲག་སྦྱིན་པ་གཏོང་ན་ཕན་ཐོགས་ག་རེ་ཡོད་རེད་ཟེར་ན་ཁྲག་མ་འདང་བའི་ནད་པ་མང་པོ་ཞིག་གི་སྲོག་སྐྱོབ་ཐུབ་ཤོག་རེད། དེ་ནས་བརྟེན་ཏེ་ང་ཚོ་དེ་ལ་ཆ་རྐྱེན་ག་རེ་ཚང་དགོས་རེད་ཟེར་ན་ཁྲག་སྦྱིན་པ་གཏོང་དགོས་ན་ལོ་18ནས་55བར་གྱི་མི་གཅིག་གི་ད་ཁྲག་སྦྱིན་པ་གཏོང་རྒྱུ་དང་། དེ་ནས་མི་དེ་ལ་དེ་ནས་ཁྲག་དམར་མ་སོང་བ་དང་ཡང་མིན་ན་ཁྲག་གི་ནང་ན་འགོས་ནད་རིགས་འདྲ་མི་འདྲ་མེད་པ་དེ་འདྲ་ཅིག་དགོས་ཤེས་ད། དེ་ནས་ཁྲག་སྦྱིན་པ་གཏོང་ནི་སྐབས་སུ་ད་ཁྱོད་ལ་ཚ་ཆམ་པ་ན་དེ་ལས་འདྲ་ཡང་མིན་ན་སོ་ཕུད་དེ་ལས་འདྲ་དེ་འདྲ་ཡིན་ན་གཟའ་འཁོར་གཅིག་གི་རྗེས་ནས་ཁྱོད་ཀྱི་ཁྲག་བཤལ་དགོས་ཤེས་ད། དེ་ནས་བུད་མེད་ལྟ་བུ་ཅིག་ཡིན་ན་ཟླ་མཚན་མ་བཙལ་གྱི་སྔོན་ནས་ཞག་མ་གསུམ་བཞི་རེ་ཡང་མིན་ན་ཟླ་མཚན་ཆད་ཚར་ལ་རྗེས་ནས་ཞག་མ་གསུམ་བཞི་གི་ནང་ནས་ད་ཁྱོད་ཀྱི་ཁྲག་བཤལ་རྒྱུ་དེ་འདྲ་ཅིག་རེད་ད། དེ་ནས་ངི་གེ་ད་ལུས་པོ་ལ་གཤག་བཅོས་ཆེན་པོ་གཏོང་ཡ་ལས་ན་དེ་ལོ་གཅིག་ལ་དགོས་འདུག་ནི། དེ་ནས་ངི་གེ་གི་ཁྲག་དེ་སྦྱིན་པ་གཏོང་ཆོག་ཤེས་ད། དེ་ནས་གཤག་བཅོས་ཆུང་ཆུང་འདྲ་བའི་ཡ་ལས་ན་ངི་གེ་གི་ཟླ་གསུམ་ལ་དགོས་ནི་རེད། དེ་ནས་ཁྲག་སྦྱིན་པ་གཏོང་ཆོག་ཤེས་ད། ཁྲག་བཤལ་ནས་ཀྱི་སྐབས་སུ་ད་ངི་གེ་གི་སྨན་ཆང་འདྲ་མི་འདྲ་བ་ད་མི་ཟ་རྒྱུ་དང་ཡང་མིན་ན་ངི་གེ་གི་ད་ཨ་རག་མི་འཐུང་རྒྱུ་དེ་ཡང་གནད་དོན་གཙོ་བོ་གཅིག་རེད་ད། དེ་རེད། དེ་གི་ངི་གེ་ད་ཁྲག་མ་འདང་ནད་པ་ལ་བཙལ་ཏེ་སྲོག་སྐྱོབ་ཐུབ་ལེ་རེད་ལ། དེ་མ་ཚད་ང་ཚོ་གི་ཁྲག་བཤལ་འདུག་ད་རུང་ང་ཚོ་གཞན་པ་གཅིག་ཆི་འདུག་ཟེར་ན། ཁྲག་བཟོས་ཕྲ་ཕུང་བཟོ་ནི་ཁྲག་གི་ནང་དུ་ནི་ཁོ་གྲུབ་ཆ་གཅིག་ལེན་རྒྱུ་ད། ངི་གེ་གི་ཁྲག་བཟོ་བྱེད་ཀྱི་ད་ཕྲ་ཕུང་བཟོ་ནི་ལེན་རྒྱུ་ད། དེ་ནི་ཁྲག་དེ་བཤལ་ཚར་དུས་དེ་ཕྲ་ཕུང་དེ་ལེན་དུས། ནད་པ་ག་འདྲ་མ་ལ་ཕན་ཐོགས་ད་ཟེར་ན་ད་ངི་གེ་གི་ད་ལྟ་ངི་གེ་གི་ལྷ་གི་ནང་ན་འདྲེ་རྒྱབ་དེ་ལས་རུ་ངི་གེ་ཁྲག་གི་ནང་ན་ཁྲག་འདྲེ་རྒྱབ་དེ་ལས་ད་ངི་གེ་གོ་ཆེ་ཤོས་དེ་ཆི་ཟེར་ན་ད་ལྟ་བད་ཤེད་པའི་ཡིན་ཟེར་དྲག་པོ་ནང་དུ་ཤི་ད་ལས་དེ་ཚོ་ལ་དེ་ནས་སྲོག་སྐྱོབ་ཐུབ་ཤི་ད། དེ་ནས་དེ་ཚོ་ཆི་རོགས་རེད་ད་ཟེར་ང་ཚོ་ཀྲུང་གོ་རྒྱལ་ཁབ་ལྟ་བུ་ཅིག་ལ་མཚོན་ན། བད་ཤེད་པའི་ནད་དེ་ལས་ཀྱི་མི་གྲངས་དེ་ནི་40000ལྷག་ཙམ་གྱི་ད་ལྟ་ཡོད་བསྡད་པ་དེ་འདྲ་ཅིག་རེད་ད། དེ་ནས་དེ་ནི་ལོ་རེ་རེའི་ནང་ནས་4000རེ་ལྷག་ཙམ་ཁོག་ད་མགྱོགས་པོ་དེ་རིང་འཕར་འགྲོ་ཤོག་དེ། དེ་གི་ལོ་ཚོད་ལྟ་བུ་ཅིག་བྱས་ན་ལོ་35སུ་ལྟ་རེད་ད། ལོ་35སུ་ལྟ་ནང་དེ་ནས་ར་ཨ་ཉོ་གི་50%ཐམ་པ་ཟིན་དེ་ད། དེ་ཡོད་ང་ཚོ་གི་ད་ལྟ་ཁྲག་བཟོས་ཀྱི་ཕྲ་ཕུང་དེ་ང་ཚོ་གི་སྦྱིན་པ་གཏོང་ཡ་ལས་ན་ཁྲག་ནང་དེ་ནས་ཁོག་ཕར་ལེན་འགྲོ་ད། དེ་ནས་དེ་ཕར་བླངས་ཚར་དུས་འཕྲུལ་ཆས་གི་ཁོག་བསྡུ་ལེན་བྱས་འགྲོ་དེ། དེ་ཁྲག་ལྷག་མ་དེ་ངི་གེ་ལུས་པོ་ནང་ན་ཚུར་རྒྱག་དེ་ནས་ངི་གེ་གི་དེ་གི་ཨ་ཉོ་མང་པོ་ཅིག་ཚེ་སྲོག་སྐྱོབ་ཐུབ་ཤེས་ད། དེ་ནས་ཨ་ཉོ་མང་པོ་ཅིག་ཚེ་སྲོག་སྐྱོབ་ཐུབ་ཧ་བས་ན། ངི་གེ་གཅིག་ནས་ར་སྤྱི་ཚོགས། གཉིས་ནས་མི་རིགས། གསུམ་ནས་རྒྱལ་ཁབ་ལ་ང་ཚོ་གི་རླབས་ཆེན་གྱི་བྱ་བ་དཔེ་མི་སྲིད་པ་ཅིག་སྒྲུབ་ཐུབ་པ་དེ་འདྲ་ཅིག་རེད་ད་ལ། དེ་ང་ཚོ་གི་ཁྲག་གི་སྦྱིན་པ་རེད་ད། དེ་ནས་ང་ཚོ་གི་ཕུང་པོ་གི་སྦྱིན་པ་གཏོང་རྒྱུ་དེ་རེད་ད། ངི་གེ་ད་བོད་ལྟ་བུ་ཅིག་ལ་ཆ་མཚོན་ན་ང་ཚོ་གི་མི་ཤི་འགྲོ་དུས་མང་ཆེ་ས་ང་ཚོ་གི་ཟ་གོ་ལ་ཡིན་ཡོད་རེད་ལ། དེ་ཡང་ང་ཚོ་གི་སྦྱིན་པ་རིགས་ཀྱི་གྲས་ལ་བརྩི་ཤོག་ལས། དེ་ནས་རྒས་པ་ཐམས་ཅད་ཀྱི་ད་ང་ཤ་མེད་དུས་སྒོ་ཐམས་ཅད་རྒྱག་ས་མི་གདའ་ཟེར་དེ་འདྲ་གི་ང་ཚོར་སྙིང་རྗེ་ཆེན་པོ་ཅིག་སྐྱོང་འདུག་ཤོག་རེད་ལ། དེ་ཡིན་དུས་ང་གི་བསམ་བློ་བཏང་ན་ད་ལྟ་ང་ཚོ་གི་རྒྱལ་ཁབ་ཀྱི་སྲིད་ཇུས་རེད་ག་འདྲ་ཨ་འདྲ་དཔེ་ཡག་པོ་ཅིག་གདའ་དུས་དེའི་ནང་ནས་ར་ང་ཚོ་གི་ང་ན་ཧ་ནི་ད་ཕུང་པོ་སྦྱིན་པ་གཏོང་བཞག་ན་ཕུང་པོ་སྦྱིན་པ་གཏོང་རྒྱུ་དེ་སྤྱིར་བཏང་ལོ་65ཚུན་ཆོད་ཅིག་ཡིན་ན་ཡག་ཤོས་ད། དེ་ནས་དེ་གཏོང་དགོས་དུས་ངི་གེ་གི་ད་ཞིབ་འཇུག་ཁང་འདྲ་ཡིན་ན་འདྲ། སྨན་ཁང་འདྲ་ཡིན་ན་འདྲ། ཚན་རིག་ཁང་དེ་ཚོ་འདྲ་ལ་ང་ཚོ་གི་ཕུང་པོ་དེ་སྦྱིན་པ་གཏོང་དགོས་དུས། དེ་ནས་དེ་ཚོ་གི་ཆི་ཕན་ཤེས་ད་ཟེར་ན་ང་ཚོ་གི་དོན་ལྔ་སྣོད་དྲུག་དབང་པོ་སྣ་ལྔ་དེ་ནས་རྩ་རྒྱུས་པ་དེ་ཚོ་གི་ད་བརྟག་དཔྱད་ཞིབ་འཇུག་ཡིན་དུས་དེ་ནས་ང་ཚོ་གི་མ་འོངས་པ་གི་ཚན་རིག་ཞིབ་འཇུག་གི་ཐད་ལ་རིན་ཐང་དཔེ་མི་སྲིད་པ་གདའ། དེ་ཡོད་ང་ཚོ་གི་ཕུང་པོ་དེ་དུས་རེ་བ་ནས་སྦྱིན་པ་གཏོང་ཆོག་ཤེས་གདའ། ད་གཉིས་པ་དེ་རེད་ལ། གསུམ་པ་དེ་ང་ཚོ་གི་དབང་པོ་དང་དེ་ནས་དོན་སྣོད་དེ་སྦྱིན་པ་གཏོང་ཆོག་ཤེས་གདའ། དོན་སྣོད་དེ་དེ་ནས་ཆི་རོགས་རེད་འདུག་ཟེར་ན་ད་ང་འདྲ་ལྟ་བུ་ལ་དཔེར་ན་ནད་སྡུག་པ་ཅིག་བརྒྱབ་ད་ཤི་འགྲོ་ཤོར་ན་ད་ང་ཤ་དེ་ལ་ང་གི་དོན་ལྔ་སྣོད་དྲུག་ཡིན་ན་འདྲ། དབང་པོ་དེ་ཚོ་ཨེ་རེད་རེད། ང་གི་གཞན་གྱི་སྒོ་རྫོགས་ན་ང་ཚོ་གི་རྫོགས་ཆོག་ཤེས་གདའ། རང་ཉིད་ཀྱི་དེ་ག་རེ་གཞན་ཆོག་ཤེས་གདའ་ཟེར་ན་ང་ཚོ་གི་སྙིང་དང་གློ་བ་དང་མཆིན་པ་དང་མཁལ་མ་དང་དེ་ནས་རྒྱུ་མ་དང་དེ་ཚོ་རེད། དེ་ནས་དེ་ནང་ནས་ང་ཚོ་གི་མིག་ལྕིབས་རྫོགས་ཤེས་གདའ། མིག་ལྕིབས་རྫོགས་ན་རྒྱ་སྐད་རྒྱབ་ནས་བཤད་ན་ཇོ་མོ་དེ་རེད། དེ་ནས་ང་གི་ཁྲག་རྩ་རེད། དེ་ནས་རྒྱུས་པ་རེད། རུས་པ་རེད། པགས་པ་དེ་ཚོ་ཚང་མ་ང་ ང་ཚོ་གི་སྦྱིན་པ་གཏོང་ཆོག་གི་ད། དེ་གཏོང་དུས་ཕན་ཐོགས་ག་རེ་བྱེད་ཡོད་རེད་ཟེར་ན། ད་ངེད་ཀྱིས་ད་ལྟ་ཚན་རིག་གོང་འཕེལ་ལ་འགྲོ། ལྷ་རྗེ་གི་ལག་རྩལ་གོང་འཕེལ་ལ་བརྩིས་དུས། དེ་ནས་མི་མང་པོ་ཅིག་ད་མཆིན་པ་བརྗེ་དགོས་ཐུག་ད། གློ་བ་ཁ་ཤས་གཤག་དགོས་ཤེས་ད། མཁལ་མ་བརྗེ་དགོས་ཐུག་ད་མང་པོ་ད་ལས། དེ་ནས་དེ་ནད་པ་དེ་ཚོ་གལ་སྲིད་བརྗེ་མ་ཐུབ་ན་ཁོ་ཚོ་ད་ཚེ་སྲོག་ལས་བྲལ་ནས་ད་ཚེ་ཕྱི་མ་ལ་རྒྱུག་འགྲོ་ཤོག་རེད། དེ་ནས་ང་ཚོ་དོན་ལྔ་སྣོད་དྲུག་ལ་གནད་འགག་ཆེ་མེད་ལས་ཡོང་མིན་སྣེ་ཡ་ཏོག་སོང་ནས་འདྲ་ད་ཤི་རན་པ་དེ་འདྲ་འདྲ་ཡིན་ན། དེ་ནས་དེ་ཚོ་ལ་སྦྱིན་ཡོད་ཀྱི་ན་མི་དེ་ཚོ་གི་ཚེ་སྲོག་སྐྱབས་ཐུབ་ཤེས་ད་ལས། ཚེ་སྲོག་སྐྱབས་ཐུབ་ལས་མ་ཚད་ང་ཤི་ཚར་དུས་ཡང་ང་རང་གི་དབང་པོ་སྣ་ལྔ་ཡིན་ན་རེད། དེ་ཚོ་གི་ད་དུང་མུ་མཐུད་ནས་འཇིག་རྟེན་འདི་ལ་རླབས་ཆེན་གྱི་བྱ་བ་ཅིག་སྒྲུབ་ངེས་པ་དེ་འདྲ་ཅིག་རེད་ད་ལས། དེ་ཡིན་དུས་ང་ད་ངེད་ཀྱི་གི་ད་ར་སྦྱིན་པ་བསམ་དེ་གཏོང་ཐུབ་ན་དཔེ་མི་སྲིད་པ་གལ་ཆེན་པོ་ཅིག་རེད་ད་བསམ་བསམ་འདྲ་ཅིག་རེད། ངེད་ཀྱི་གི་ད་གཙོ་བོ་ཆེ་སྙིང་རྗེ་ར། དེ་ནས་དགེ་བ་ར་དེ་ཚོ་ཚོ་ཤེས་འདུག་ཤོག་རེད་ལ། དེ་ཡིན་དུས་དེ་ཚོ་ནི་དངོས་གནས་ང་ཚོ་གི་བསམ་མི་ཕོད་ལས་བསམ་ཡུལ་ལས་འདས་པ་རིན་ཐང་དང་བྲལ་བ། ཧ་ཅང་གཟི་བརྗིད་ལྡན་པ་ཅིག་དེ་ནི་རྒྱལ་ཁབ་ཀྱི་ངོས་ཐད་ནས་བཤད་ན་རེད། རང་སོ་སོ་གི་ངོས་ཐད་ནས་བཤད་ན་རེད། དེ་ཡིན་དུས་གལ་སྲིད་དེ་འདྲ་མ་གི་ད་ང་ཚོ་ལ་སྤོབས་པ་དང་སྙིང་སྟོབས་དང་བྱམས་སེམས་དང་སྙིང་རྗེ་ཡོད་མི་ཅིག་ཡོད་ན། དེ་དེ་འདྲ་གི་ས་ལན་འདྲ་གནང་རྒྱུ་ན་དཔེ་ཡག་པོ་ས་རེད་བསམ་བསམ་འདྲ་ཅིག་ད། དེ་གོ་ཁྱེད་རྣམ་པ་ལ་ད་ང་སྐད་ཆ་ཚོ་གི་ལོ། དྲན་གསོ་བཅས་ཀྱི་ཚུལ་དུ་དེ་རུ་ཞུས་ཡིན་པ་ཡིན། ཡིན་ན་ཡང་དེའི་ལས་ཀ་དེ་སོ་སོ་རང་རང་གི་འདོད་མོས་ལྟར་དུ་རེད་མ་གཏོགས། དེ་ནས་ཅིག་གི་རུ་ཡིན་གཅིག་མིན་གཉིས་སྒྲུབ་དགོས་ལས་བྱེད་དགོས་ལས་ཚོ་དེ་འདྲ་རྩ་བ་ཉིད་ནས་ཡོད་མ་རེད། དེ་སོ་སོ་རང་མོས་འདོད་པ་ལྟར་དུ་རེད། དེ་ནས་གལ་སྲིད་དེ་འདྲ་གྱི་ལས་ཀ་ཅིག་སྒྲུབ་ཐུབ་པ་ཡིན་ན་དཔེ་མི་སྲིད་པ་རང་རང་ལ་ཚེ་འདི་ལ་ང་ཚོ་ཕན་ཐོགས་ཡོད་དང་ཡོད་རྒྱུ་100%རེད་བསམ་ཤེས་ད། དེ་ནས་ང་ཚོ་གི་ཁྲག་སྦྱིན་འདུག་རྒྱུ་དེ་གི་ངེད་ཀྱི་ལ་ཆི་ཕན་ཤེས་ད་བཟོ་དུས། དཔེར་ན་ང་འདྲ་གི་ད་ཁྲག་མེད་བཞག་ན། ངེད་ཀྱི་གི་ད་ལྟ་ཁྲག་མེད་བཞག་ལས་ཀྱི་ལག་ཆས་བཟོ་ནང་ཨེ་རེད་འདྲ་རེད། ངེད་ཀྱི་ལ་སྦྱིན་གྱི་ད། དེ་ནས་དེ་ཡིན་དུས་གལ་སྲིད་ཁྱོད་ལ་ཁྲག་རྒྱག་དགོས་ལས་ཀྱི་གནས་ཚུལ་རེད་སོང་ན། དེ་ནས་ཁྱོད་ང་རང་ཡིན་ན་འདྲ། ང་རང་གི་འདུག་རོགས་དང་ཕ་མ་བུ་རྒྱུད་དེ་ཚོ་ལ་ལོ་5གི་ནང་ཚུད་ཁྱོད་ཀྱི་ཁྲག་མེད་ནས་ལོ་5གི་ནང་ཚུད་ནས་ར་ཁྱོད་ཀྱི་ཁྲག་མེད་བཞག་ལས་ཀྱི་ཟླ་5ཙམ་ཁྱོད་ལ་ཁྲག་རིན་པ་མི་དགོས་ལ་བེད་སྤྱོད་གཏོང་ཆོག་ཤེས་ད། དེ་ནས་ལོ་5དེ་ཡོལ་ཚར་དུས་དེ་ནས་ཁྱོད་ཀྱི་ཁྲག་མེད་བཞག་ལས་ཀྱི་རིན་པ་གསུམ་དེ་ཙམ་ཅིག་ཁྱེད་ཚོ་གི་ལ་རིན་པ་མི་དགོས་ལ་བེད་སྤྱོད་གཏོང་ཆོག་ཤེས་ད། དེ་ཚོ་ཡིན་ན་དེ་ནི་ང་ཚོ་གི་འཕྲལ་ཕུགས་གཉིས་ཀྱི་བདེ་བ་ཚོ་ང་ཚོ་གི་ཤེས་ཤོག་རེད་ལ། དེ་འདྲ་གི་སྒོ་ལ་དཔེ་མི་སྲིད་པ་གི་ད་ཕན་ཐོགས་དང་རིན་ཐང་བླ་ན་མེད་པ་ཅིག་གདའ་བསམ་ཤོག་དེ་ཡིན་དུས་དེ་ནི་གལ་སྲིད་ང་ཚོ་རང་བཞིན་སུ་ཡིན་ན་དེ་འདྲ་གི་ལས་ཀ་ལས་ཐུབ་ན་དངོས་གནས་དཔེ་མི་སྲིད་པ་ཡག་པོ་གདའ་བསམ་ཤོག་དེ་གི་ཁྱེད་རྣམ་པ་ལ་ཞུས་ནས། དེ་ནས་ད་ང་ཚོ་གི་སྦྱིན་པ་རྣམ་གསུམ་དེ་དེ་རུ་གཏོང་བསམ་མཁན་དང་གཏོང་ཕོད་མཁན་གྱི་མི་འོ་ན། དེ་ནས་སྤྱིར་བཏང་རྫོང་རེད། ཡུལ་ཤུལ་ཁུལ་རེད། ད་སོ་སོའི་གི་ས་གནས་ཀྱི་རྒྱ་གྲམ་དམར་པོ་ཚོ་ནས་སོང་ནས་རང་རང་གི་ཐོབ་ཐང་སྤོ་ཡི་ཁུལ་གནས་ཚུལ་དེ་དེ་རུ་ད་ཡར་རྒྱས་བཅག་པ་ཡིན་ན། དེ་ནས་རྒྱ་གྲམ་དམར་པོ་ཚོ་གི་དེ་དང་འབྲེལ་ཡོད་ཀྱི་ཁྲིམས་རེད། སྲིད་ཇུས་རེད། གནས་ལུགས་རེད། དེ་ཚོ་ཚང་མ་ཁྱེད་རྣམ་པ་ལ་དེ་ནས་རབ་དང་རིམ་པ་ཅིག་གི་ཞིབ་ཚགས་ཅིག་གི་སྒོ་ནས་ཁྱེད་རྣམ་པ་ལ་དེ་རུ་གསུང་ཡོང་རྒྱུ་རེད། ད་དེ་ནས་དེ་ལུགས་ཁྱེད་རྣམ་པ་གི་མཁྱེན་པར་མཛོད་ཟེར་ཞུ་རྒྱུ་ཡོད།